ཏ་རེ་ཏོ་ཏ་རེ་ཏོ་རེ་སྭཱ་ཧཱ། དཀོན་མཆོག་མཁྱེན། ད་ཡང་འདིར་ལོ་ལྔ་ཞོར་ལ་བསྐྱར་དུ་ཅིག་བཏང་སོང་ཡང་། ལྷན་རྒྱས་ཚོ་གི་ཆེད་དུ། ད་ལྷན་རྒྱས་ཚོ་གཟབ་གཟབ་གནང་མ་ཤེས། ད་ད་ལྟ་དེ་ཀོ་རོ་ན་བྷའི་རས་ཀྱིས་འཛམ་བུ་གླིང་གང་ཚང་ཏག་ཏག་བཟོས་ཤག་ད་ཀོ་རོ་ན་བྷའི་རས་ཀྱི་ནད་ཡམས་འདི་འགྲོ་བསྡད་ཡོད་རེད་བ། ཨ་ནི་ད་ང་ཚོའི་སྤྱི་ཚོགས་ནང་ག་རེ་འགྲོ་གི་ཡོད་རེད་ཟེར་ན། འོས་བསྡུའི་ལས་རིམ་འདི་འགྲོ་བཞིན་པ་རེད། བྱས་ཙང་ད་ང་དེ་ཡང་ལོ་ལྔའི་གཞུག་ལ་བསྐྱར་དུ་འོས་བསྡུའི་ལས་རིམ་སྐོར་ལ་བཤད་ཡག་ཆེད་དུ་བཏང་སོང་། ངས་ག་རེ་བཤད་ཡིན་ཟེར་ན། རྒྱ་བལ་འབྲུག་གསུམ་ནང་ལ་ཡོད་པའི་མི་མང་རྣམ་པ་ཚོ་འོས་ཤོག་བླུགས་པའི་སྐབས་སུ་སྤྱི་འཐུས་10་བདམས་ཡོད་རེད། སྤྱི་འཐུས་10་བདམས་དུས་ཙམ་པ་ལ་སྤྱི་འཐུས་10་གི་བདམས་ཡག་གི་ད་གང་ལྟར་བདམས་བྲིས་ས་ཞིག་ཡོད་རེད་བ། ཤོག་གུ་དེ་དེ་གཟིགས་རོགས་གནང་། དེ་འདུག་སེ་འདུག་བ། འདི་རེད། སྤྱི་འཐུས་10་བདམས་པའི་སྐབས་སུ། དེ་བུད་མེད་གཉིས་བྲིས་ས་བར་ལ་འདུག་བ། དེ། དེ་བུད་མེད་གཉིས་ཀྱི་དེ་ས་ཆ་དེ་རེད། ད་དབྱིན་ཇི་སྐད་སོང་མ་ནས་ཁོང་ཚོ་ལ་རི་ཛརབ་རེད། དེ་ཁོང་ཚོའི་ཆེད་དུ་རེད། བུད་མེད་ཆེད་དུ། སྒང་ལ་བརྒྱད་དེ་ཨ་ནི་སྐྱེས་པ་ཕོ་མོ་དབྱེར་མེད་ཐོག་ལ་འོས་ཤོག་བླུག་ཡ་ཡོད་རེད། དོན་དག་ག་ལ་གོ་རེད་ཟེར་ན། འོས་ཤོག་10་བླུག་ཡ་ཡོད་རེད། 10་བླུག་པའི་སྐབས་སུ་གཉིས་ཡིན་གཅིག་མིན་གཅིག་བུད་མེད་བླུག་དགོས་རེད། བར་ལ་ཡོད་རེད་འདུག་བ། སྒང་ལ་རེད་བ། ཕོ་མོ་དབྱེར་མེད་ལ་བྲིས་ཡ་ཡོད་རེད། ཁྱད་པར་ཡོད་མ་རེད། ད་གལ་སྲིད་10་བླུག་གི་ཡོད་ན། བརྒྱད་དེ་སྤྲེལ་སྤྲེལ་བཏང་ནས་གང་ལྟར་ད་ཕོ་མོ་སུ་བྲིས་ནའི་འགྲིག་གི་རེད། ཡང་ཁ་ཅིག་ག་རེ་བྱེད་ཀྱི་འདུག་ཟེར་ན་རེད་བ། མོ་གཉིས་མ་ཞིག་མེད་པ་བྱས་མོ་དེ་སྔོན་ལ་བྲིས་ན། བར་ལ་རེད་བ། སྐྱེས་པ་ཕོ་གི་དེ་མིང་བྲིས་བཅུག་གི་ཡོད་མ་རེད། སྐྱེས་པ་ཕོ་གི་མིང་བར་ལ་བྲིས་པར་བྱས་ན་ཁྱེད་རང་གི་འོས་ཤོག་རྩིས་མེད་འགྲོ་གི་རེད། དོན་དག་འདི་རེད་ད། འདི་གཅིག་བྱས། ད་གཉིས་དེ་གཉིས་པ་དེ་ག་རེ་ཟེར་ན་རེད་བ། གལ་སྲིད་ཁྱེད་རང་མི་འདི་འོས་ཤོག་མི་འདི་མི་གཅིག་ཡིན་ནའི་རེད། གཉིས་མ་ཞིག་མེད་ནའི་རེད། རེད་བ། གཅིག་མ་ཞིག་མ་བྲིས་ནའི་འགྲིག་གི་ཡོད་རེད། སོ་སོ་འདོད་པ་མེད་ན། གཅིག་དེ་སྒང་དེར་བྲིས་བཞག་ན་འགྲིག་གི་ཡོད་རེད། ཕོ་ཡིན་ནའི་འགྲིག་གི་ཡོད་རེད། མོ་ཡིན་ནའི་འགྲིག་གི་ཡོད་རེད། ཁྱད་པར་ཡོད་མ་རེད། འདི་རེད་ད། ད་གལ་སྲིད་གསུམ་ཡོད་ནའི་རེད་བ། བཞི་ཡོད་ནའི་རེད་བ། སྒང་ལ་བྲིས་བཞག་ན་འགྲིག་གི་ཡོད་རེད། ཁྱད་པར་ཅི་མ་ཕོ་མོ་ཁྱད་པར་ཡོད་མ་རེད། འདི་སྒང་ལ་ག་རེ་བྲིས་ནའི་འགྲིག་གི་ཡོད་རེད། འོ་འདི་གཅིག་ངས་ཞུ་དགོས་བསམས་སོང་། ག་ལ་ན་མང་པོ་ཅིག་འདི་ནོར་བསྡད་ཀྱི་ཡོད་རེད། འདིར། བྱས་ཙང་ད་ད་ལྟ་ངས་ལབ་རྒྱུ་འདི་མགོ་ཡག་པོ་ཚོས་ཡོད་ཤག་རེད། གསལ་པོ་ཆགས་ཡོད་ཤག་རེད། དོན་དག་ལ་ག་ལ་གོ་རེད་ཟེར་ན་རེད་བ། འོས་ཤོག་བླུག་པའི་སྐབས་སུ་10་ཆ་བུད་མེད་བླུག་ནའི་འགྲིག་གི་ཡོད་རེད། ཁྱད་པར་ཡོད་མ་རེད། འདི་གསལ་པོ་ཆགས་སོང་བ། གཅིག་མ་ཞིག་བླུག་འདོད་མེད་ནའི་རེད་བ། གཅིག་འདི་མ་ཁ་ས་གཅིག་མ་ཞིག་མ་བྲིས་ནའི་འགྲིག་གི་ཡོད་རེད། འདི་གཅིག་རེད། ད་མིང་བྲིས་པའི་སྐབས་སུ་རེད་ད། མིང་བྲིས་པའི་སྐབས་སུ་རེད་བ། ཁ་ཤོ་རེད། ཁོ་ཚོ་ད་འོས་ཤོག་བླུག་པའི་སྐབས་སུ་མིང་བྲིས་དགོས་ཀྱི་ཡོད་རེད། ལུང་ཚན་འམ་ད་ཕ་ཡུལ་འདི་བྲིས་དགོས་ཀྱི་ཡོད་རེད། དེ་ནས་སྡོད་གནས་བྲིས་དགོས་ཡོད་རེད། ད་ལྟ་ག་པར་བཞུགས་ཀྱི་ཡོད་མེད་བཞུགས་ཡུལ་ཅིག་ཡོད་རེད་བ། འདི་བྲིས་དགོས་ཀྱི་ཡོད་རེད། ཨ་ནི་ད་ལྟ་ཕྱག་ལས་ག་རེ་གནང་གི་ཡོད་མེད། ད་ལྟ་གནང་གི་ཡོད་པ་དང་ཨ་ནི་སྔོན་མ་ག་རེ་གནང་ཡོད་པ་དང་འདི་གས་འདི་བྲིས་དགོས་ཀྱི་ཡོད་རེད། ད་ལྟ་ལས་གནས་ལ་འདི་འདི་གས་བཞི་འདི་བཀང་དགོས་ཀྱི་ཡོད་རེད་ད། འདི་གས་བཞི་འདི་མ་བཀང་ན་ཨ་ནི་འོས་ཤོག་གསལ་པོ་ཆགས་ཀྱི་ཡོད་མ་རེད། བྱས་ཙང་རྒྱུ་མཚན་འདི་ལ་བརྟེན་ནས་ལྷན་རྒྱས་ཚོ་མི་འདི་གྲ་སྒྲིག་ཡག་པོ་གནང་དགོས་རེད། སུ་བླུག་ཡ་ཡོད་མེད་འདི་གས་འདི་ཚང་མ་གྲ་སྒྲིག་བྱས་ནས་ཕེབས་དགོས་རེད། འོ་འདིར་ད། འོས་ཤོག་བླུག་པའི་སྐབས་སུ་ཁྱེད་རང་གི་གནང་ཡ་འདི་འདིར་ད། ཨ་ནི་དེབ་ལྗང་ཁུ་འདི་མཉམ་དུ་མ་འཁྱེར་ན་ཨ་ནི་ཡང་ཁྱེད་རང་འོས་ཤོག་བླུག་ཡ་ཡོད་མ་རེད། དེབ་ལྗང་ཁུ་འདི་མཉམ་དུ་བསྣམས་དགོས་རེད། ད་འདི་ཚོ་རྦད་དེ་ཁ་ཤོ་རེད་ད། ཡིན་པ་ཅིག་བྱེད་དགོས་ཡ་ཅིག་ཡོད་རེད་བ། ཡིན་གཅིག་མིན་གཅིག་བྱེད་དགོས་ཡ་ད་འདི་གས་འདིར། ཨ་ནི་ད་ལྟ་དེབ་སྐྱེལ་བྱས་མེད་ན་དེབ་སྐྱེལ་བྱེད་ཡའི་གོ་སྐབས་ཅིག་བསྐྱར་དུ་གནང་གི་ཡོད་རེད། དེབ་སྐྱེལ་བྱེད་ཡ་གི་བསྐྱར་དུ་གོ་སྐབས་གནང་གི་ཡོད་རེད། བྱས་ཙང་དེབ་སྐྱེལ་བྱེད་ད་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་ཁ་ཅིག་གིས་ཁ་ཤོ་རེད། དེབ་ལྗང་ཁུ་དངུལ་འདི་སྤྲད་ཡ་ལ་འཛེམ་ནས་འདི་གནང་གི་མི་འདུག་བ། འདི་ཞབས་འདྲེན་རེད་བ། བོད་སྤྱི་པའི་དོན་དག་རེད། ཁ་ནས་རྦད་དེ་ང་བོད་རྩ་དོན་དང་བོད་སྤྱི་པའི་དོན་དག་དང་བོད་ཀྱི་ཆོས་དང་རིག་གཞུང་དང་མང་པོ་ཅིག་བཤད། གནང་དགོས་ཡ་གི་དོན་དག་འདི་ད་སྙིང་པོ་འདི་ག་རེ་ཟེར་ན་འདི་རེད་ད། དེབ་ལྗང་ཁུ་དེ་གང་ཐུག་བསྡད་ཡོད་རེད། འདི་ལ་ཨ་ནི་ཁ་ཤོ་རེད། བརྩི་འཇོག་མ་བྱས་པ་དང་ཁ་ཤོ་རེད། ད་འདི་དངུལ་མ་ཕུལ་བ་འདི་གནང་ན་རེད་བ། ཨ་ནི་ཁྱོན་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་འདི་དངུལ་འདི་ཕུལ། ཨ་ནི་ཞོར་ལ་འདི་དེབ་སྐྱེལ་འདི་གནང་སོང་ན། སྤྱི་ཟླ་12་ཀྱི་ཚེས་23་ནས་28་བར་དུ་ཉི་མ་ལྔ་དྲུག་ཅིག་རེད། གང་ལྟར་ཉི་མ་ལྔ་དྲུག་ཅིག་གོ་སྐབས་ཡོད་རེད། ཨ་ནི་ཐུགས་རྗེ་གཟིགས། དགོངས་པ་བཞེས་ནས་གནང་རོགས་གནང་། ཨ་ནི་ངས་འདི་ངས་འབོད་སྐུལ་ཡིན། ཨ་ནི་འདི་བོད་སྤྱི་པའི་དོན་དག་ལས་རེད། ལས་རྒྱུ་འབྲས་འགྲོ་གི་མ་རེད། གལ་སྲིད་མ་གནང་ན་རེད་བ། ཨ་ནི་ཞབས་འདྲེན་རེད་བ། ངོ་ཚ་པོ་རེད་བ་སོ་སོ། འོ་འདི་འདྲ་རེད། དེ་ཡིན་དུས་ཙམ་པ་ལ་ངས་བཀྲ་ཤིས་བདེ་ལེགས། ན་མ་སྟེ། ཨ་ལོ་ཧ། ཧེ་ལོ། ཐུགས་ཅག་གནང་། ད་ཀོ་རོ་ན་འདི་གཟབ་གཟབ་གནང་ན་མ་གཞི་འགོས་ཡོང་ད། ཧོ། འོས་ཤོག་བླུག་ཡ་རག་གི་མ་རེད་ད། ཐུགས་རྗེ་གཟིགས། ཧོ་དེ་ཐུགས་རྗེ་ཆེ། ཚང་མ་ལ་དཔེ་དགའ་པོ་ཡོད་ལོ།